ལགས་སོ། ད་ངོ་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤ་ད་འཚམས་འདྲི་ནས་བཀྲ་ཤིས་བདེ་ལེགས་ངས་ཞུ་རྒྱུ་ཡིན། ད་དེ་བཞིན་ངས་ཨ་ན་ང་དང་ད་དུས་རྒྱུན་དུ་ད་ང་དང་སི་མཆོད་མེ་གཉིས་དེ་ཕུལ་དུ་མེད་པ་རེད། ཡག་པོ་ལས་ད་དེ་བཞིན་ངས་མཆོད་མེ་སྐོར་ག་ཅིག་ངས་མདོར་ཙམ་དེ་ཞུས་ན་བསམ་པ་དེ་རེད། ད་ང་དང་མཆོད་མེ་ཉོ་བོ་ཅེ་ད་ཅིག་ཅེས་པོ་ལས་ད་ན་ད་ཅེ་མཆོད་ཀོང་ཉེ་ཐི། དུང་རྩ་ཉེ་ཐི། མར་ཉེ་ཐི། ད་སྣ་ཁ་མང་པོ་དེ་དགོས་དུ་མེད་རེད། ཡག་པོ་ལས་ད་ཅིག་གི་མཆོད་ཀོང་ཅིག་ནང་ད་ཨ་ན་ཅིག་གི་བསམ་བློ་ག་དེ་འདི་ཐོང་དགོས་སོ། དུང་རྩ་ཅིག་ནང་ཞེས་ད་བསམ་བློ་ག་དེ་འདི་ཐོང་དགོས་སོ། ཅིག་མར་ཁུ་ཅིག་ནང་ཞེས་ད་ཅིག་གི་བསམ་བློ་ག་དེ་འདི་ཐོང་དགོས་སོ། འོད་དེ་དུ་མེད་ད་མཆོད་མེ་ཕུལ་པོ་ལས་མཆོད་མེ་གོ་འོད་དེ་ནོ་མེད་འོད་ཙོག་གི་ཅིག་ལས་ཀ་སི་ཡ་དུ་ནམ་ཨུ་ཚུགས་སྐབས་ཅིག་ཅིག་ང་དང་སི་ད་ཅིག་གི་བསམ་བློ་ག་དེ་འདི་ཐོང་དགོས་སོ་ནམ་ཨུ་ཚུགས་སྐོར་ག་ད་ཅིག་གི་ཧ་ལམ་འདི་ཞུས་ན་བསམ་པ་དེ་རེད། སྤྱི་དང་ད་ང་དང་མཆོད་མེ་ཉོ་བོ་ཅིག་ད་དཔེར་ན་བྱུང་རབས་ངོ་ཐོག་དེ་ཨོ་ཞུས་ནས་ད་ཅིག་མང་ནོམ་ཤིན་ད་རེད། ད་ངས་དེ་བྱུང་རབས་ངོ་ཐོག་དེ་མོ་ཤི་ཡིན་མེད། ད་དཔེར་ན་མཆོད་མེ་སྐོར་ག་ད་ཐད་ཀར་ཅིག་ང་དང་བསམ་བློ་ག་ཡ་ཐོང་དགོས་སོ། ཅིག་དཔེར་ན་ད་ཅིག་ཅེ་དང་མིན་ན་ག་ཡ་དེ་ཡ་ཅེ་དགོས་སོ་ཨུ་ཚུགས་སྐོར་ག་ད་ངས་དེ་ཞུས་རྒྱུ་བསམ་པ་དེ་རེད། ཡག་པོ་ལས་ཅིག་ངོ་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤིག་ཅིག་ཕན་ཐོགས་ཡོད་དགོས་ཅིག་ག་རེ་བ་ཞུས་དུ་ཡིན་ངས་ཞུ་རྒྱུ་ཡིན། ད་ན་ད་ཅིག་ང་དང་མཆོད་མེ་ཅེས་པོ་ལས་ད་ན་ད་ཅིག་ང་དང་ཀོང་དགོས་སུ་མེད་རེད། མཆོད་ཀོང་ཡིན་ན་འདྲ། ད་གང་ལྟར་མཆོད་མེ་ཅེས་མེད་སྣོད་ཅིག་དགོས་སུ་མེད་ཡིན་མེད་རེད། ཡག་པོ་ལས་ད་སྣོད་ཅིག་ད་ང་དང་ར་ནི་ད་གསེར་དངུལ་ཟངས་ཅིག་ཨུ་ཐིང་གུ་གྲུ་བུ་ནས་ནི་ད་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་རྣམ་པར་དག་པ་ཡིན་པོ། ཤིན་ད་རེ་ཨུད་མེ་ནས་ན་ཡང་ད་ང་དང་ཤིང་གུ་གུ་རུག་ལ་ནས་ཅིག་ཟན་གུ་ཨུ་ཐིང་ཀོང་ལ་ནས་ས་གུ་ཀོང་ལ་ནས་ན་ཀྲི་དུམ་ད་གང་ལྟར་ཀྱང་ཨེ་ཅིག་དངོས་གནས་དྲང་གནས་གཙང་མ་རྣམ་པར་དག་པ་བཙོག་པ་ཉུང་བ་ཅིག་ན་རྩ་བ་རྒྱུད་ནས་མུ་ནུ་དངོས་གནས་དྲང་གནས་གཙང་མ་ཡིད་དུ་འོང་པོ་ཨུ་ཐིང་འདི་དགོས་སུ་ངེས་ད། ཡིན་མེད། ཨི་ཅི་ཀུ་ད་ཨེ་ཀོང་ཅི་ན་ཡིན་འདི་ནས་ན་ཡང་ད་སྣོད་མཆོད་མེ་ཅེས་མ་སྣོད་ཅི་དེ་འདི་ན་ཡང་ད་ང་དང་བསམ་བློ་ག་དེ་འདི་ཐོང་དགོས་སུ་ལོ་ཉེ་ནས། ད་བསམ་བློ་ཐོང་པོ་ལས། ད་ང་དང་ཞེས་མཆོད་མེ་ཅེས་མ་སྣོད་ཅི་པྲིའུ་ཐི་ལ་མ་རུ་དུ་མེད་ཤིན་ད་རེ་ད་ང་དང་སི་ག་དེ་འདི་བསམ་དགོས་སུ་ཉེ་ནས། ཨ་ནེ་ཅིག་གི། ད་ན་ཚིག་འོད་དེ་ནོ་མེ། མར་མེ་སྣོད་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཁོར་ཡུག་དང་མཉམ་པར་གྱུར་ཅིག་ངས་ཨུ་ཐིང་འདི་ནོ་མེ་རེད། ཡག་པོ་ད་ཚིག་ཁོ་ཚོ་དེ་པོ་ལས་ད་ང་དང་མཆོད་མེ་ཕུལ་མེ་སྣོད་ཅིག་ད་ང་དང་པྲིའུ་ཐི་ལ་མུ་ནུམ་ཤིན་ད་རེ། ད་ང་དང་སི་བསམ་བློ་ཐོང་སྟངས་ཅིག་ག་ཡ་ཐོང་དགོས་སུ་ཉེ་ནས། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཀུག་ད་ཁོར་ཡུག་ནི། ཐོར་མཉམ་མོ་ཨུ་ཐིང་འདམ་མོ་དེ་ཨུ་ཐིང་ནོ་ཡིན་བསམ་ཡ་ཅིག་རྒྱ་ཐེམ་མཆོད་མེ་ཅིག་ད་ཀོང་པྲུ་དེ་ལ་མུ་ནུམ་ཤིན་ད་དངོས་གནས་དྲང་གནས་རྒྱ་ཐེམ་ཧ་ཅ་ཏུ་ད་རྒྱ་ཐེམ་ཅིག་ག་དེ་འདི་བསམ་གཏོང་དགོས་སུ་ཉེ་ནས་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་ཨ་ནི་འཇིག་རྟེན་ཁམས་ཀུག་ད་ཁོར་ཡུག་ག་དེ་འདི་ནོ་ས་ཆ་ག་དེ་འདི་ནོ་ཨུ་གང་ནིན་འདམ་མོ་དེ་ཨོ་ནོ་ཡིན་བསམ་ཡ་ཅིག་ང་དང་བསམ་བློ་ཨོ་ཐོང་དགོས་སུ་འབོར་ཉེ་ད་ཡིན་མེད་མཆོད་མེ་ཀུག་སྣོད་ཅིག་ཡ་ད། ཨེ་ཅིག་ཞུ་ཅེས་ད་སི་དགོས་སུ་ཉེ་ནས་ད་ང་དང་དུང་ཚ་ཅིག་དགོས་སུ་མེད། ད་དུང་ཚ་ཅིག་ད་བག་ཐི་སི་ཉེ་པོ་ལས་གཡོན་ན་ད་གྲི་དགོས་སུ་བ་གཡས་ཀ་ད་གྲི་དགོས་སུ་ཉེ་ཨོ་གསུང་ངན་ངི་གན་ལ་ནི་མེད་ཤིན་ད་རེ་ད་ང་དང་ང་རང་ངའི་བསམ་ན་ཨེ་ཅིག་མཆོད་མེ་ཅིག་དངོས་གནས་དྲང་གནས་གྲི་ཡུག་ཅིག་གཡས་ཤོག་ཀ་ད་གྲི་ནི་གྲི་ཤོག་ནོ་མིན་ན་བསམ་དུ་སི་ཉེ་ཉེ་ནས་ང་དང་སི་མེན་དི་ཕིར་རྒྱུག་ཧིན་ན་ཡང་གཡས་ཀ་ད་ཕིར་རྒྱུག་ནིན་སྐོར་ར་ཡུག་ཧིན་ན་ཡང་ང་དང་གཡས་ཀ་ད་ཡ་དུ་མེད་རེད། ད་ང་དང་སྐོར་ར་ཡུག་ཅིག་ན་གཡས་ཤོག་ཀ་དག་ཡག་གོ་སུ་ཟིན་ཉེ་ནི་ད་ང་ར་སྐྱེ་བ་ཐ་མ་པ་ནང་ཡི་ཅིག་དངོས་གནས་དྲང་གནས་རང་རྩ་བའི་བླ་མ་ནིན་རང་ཀུག་ད་དགེ་བའི་བཤེས་གཉེན་ཀུག་རྗེས་སུ་བཟུང་རྒྱུ་ཡིན་ཉེ་ཅིག་ང་དང་གཡས་ཤོག་ཅིག་ཐོར་ཡ་ཡ་ད་སངས་རྒྱས་ནིན་རང་རྩ་བའི་བླ་མ་ནིན་ཡི་ཅིག་རང་དགེ་བའི་བཤེས་གཉེན་ཀུག་ད་ཞུ་ཅིག་གེ་དུ་ཡིན་ཉེ་ཅིག་ང་དང་གཡས་ཤོག་ཅིག་ད་གེ་གོ་སུ་ཨོ་ཡ་ཡིན་ཉེ་གསུང་དུ་མེད་རེད། ཡག་པོ་ལས་ད་དཔེ་ཨུ་ནིན་མཚུངས་ཡག་སེ་དུང་ཚ་གྲི་ཡུག་ཅིག་ཡས་ཅིག་ང་དང་གཡས་ཤོག་ཅིག་ད་གྲི་ཡ་ཨོ་ཡ་ནི་ཅིག་ནམ་ན་ནོ་མིན་ན་བསམ་ཅི་དང་ད་ངས་གཡས་ཤོག་ག་གྲི་གོ་སུ་གཡོན་ཤོག་ག་གྲི་གོ་སུ་ཉེ་ད་ཁུངས་ནི་ལུང་ཨོ་ཡ་ཤིར་རྒྱུག་མོན་ཤིན་ད་རེ་ད། རྒྱུ་མཚན་གོང་དུ་ཞུ་ངོ་ཐོག་ཡག་སེ། ཨེ་ཅིག་ང་དང་གཡས་ཤོག་ཅིག་ད་གྲི་ཡུག་ཡ། ཨེ་ཅིག་དུང་ཚ་ཅིག་ཡས་ཅིག་དངོས་གནས་དྲང་གནས་རྩིབ་ཅན། ཚ་གོ་རྩིབ་ཅན་འདི་གོ་སུམ་ཉི་མེ་ད་རྩིབ་ཅན། རྩིབ་ཅན་ཅིག་ནས་ནི་སི་རེ་ཉེ་ནི་ང་དང་གུ་ཤེས་རབ་ཅིག་དངོས་གནས་དྲང་གནས། རྣམ་དག་རེ་ཡུག་གོ། རིག་པ་དེའུ་རེ་ཡུག་གོ། ཨེ་ཅིག་ཨེ་ཙི་དུང་རྩ་ཅི་ནང་ད་ཅིག་རྩེབ་ཧ་ཅ་ཏུ་རྩེབ་ཅན་ཨོ་ཡ་ཁྲི་གོ་སུམ་པོ་རུ་ཉེ་ཨོ་ཡ་གསུང་དུ་མོ། ཨེ་ཅིག་ད་དུང་རྩ་ཅི་དེ་ང་དང་བསམ་མཐོང་པོ་ལས་ད་མཆོད་ཀོང་ནི་ང་བཙུགས་པོ་ལས་མཆོད་ཀོང་གུ་ཡུར་ཅེ་ལབ་སུ་ཐི་ཡུར་ཤོང་གོ་སུམ་ཉེ་དུ་མོ་རེ། རིང་རིང་ཡ་ན་དུ་མོ་ནུ་བག་ཏི་སི་བར་ཉན་མོ་ཉེ་ཡ་ཡུར་རིང་རིང་། ཨེ་ཅིག་ཨོ་ཡ་ཡ། ཅེ་དུ་མེ་ཨུ་རྒྱན་མི་ཀྲོ་ཨེ་ཅིག་དེ་ཨུམ་བུ་རུ་ཐེམ་ཡེ་མི་ནུ་བུ་རུ་པྲུ་ཡེ་མི་ནུ་ཀོ་ནེ་དང་ནེ་ཏག་ཏག་ཐི་ཀྲི་གོ་སུམ་ཉེ་མེ། ཨོ་དེ་ནེ་ཅིག་ང་དང་ད་རྣམ་པར་དག་པ་ཨོ་ཡ་རོ་དུམ་བུར་ཨེ་ཅིག་ཀུ་ད་མཆོད་ཀོང་ཐི་མཆོད་ཀོང་ཀུ་བི་ན་ཀུ་ཡུར་ཙེ་ཅེ་ལབ་སུ་ཐི་ཡུར་ཤོང་ཨོ་ཡ། ཙི་ད་ཨུ་ཏིན་ཏི་ཅི་ད་ང་དང་སི་བསམ་མཐོང་པོ་ག་ཡ་བསམ་མཐོང་གོ་སུ་ཉེ་ནེ། དུང་རྩ་ཅིག་དངོས་གནས་དྲང་ནས་ད་སྤྲེའུ་ཐི་ལུ་མུ་ནུམ་ཤིན་ད་རེ་ད་ང་དང་རིའི་རྒྱལ་པོ་རི་རབ་བཙུམ་འདི་ནོ་བསམ་གོ་སུ་ཉེ་མེ། ཡིན་མེ་ད་ང་དང་མཆོད་མེ་ཉེ་མཆོད་མེ་ཀུ་དུང་རྩ་ཅིག་ད་བསམ་མཐོང་ཐང་ཅིག་ག་ཡ་མཐོང་གོ་སུ་ཉེ་ནེ་རིའི་རྒྱལ་པོ་རི་རབ་ཙམ་འདི་ནོ་བསམ་ཡ་ཅིག་བསམ་བློ་ཨོ་མཐོང་གོ་སུ་འབོ་རུ་ཉེ་ད། ཡིན་མེ། ད་རིའི་རྒྱལ་པོ་རི་རབ་ཉོ་ཅིག་ད་ང་དང་འཛམ་གླིང་ནས་ང་རི་མང་ནོག་ནས་ད་རི་ཐེན་ད་ཐེན་ད་ཇིམ་ཉེ་ཨོ་གསུང་དུ་མེ་རེ། མེ་རིའི་རྒྱལ་པོ་རི་རབ་རྩེ་ཅེ་བྲ་ཏོ་ཡིན་ན་ཨེ་ཅིག་ང་དང་ཨེ་མང་ཅིག་ཟི་ནོ་དེ་གམ་དངོས་གནས་དྲང་ནས་ལས་ལམ་ཡ་ཡ་གཏོང་ཏེ་ཉེ་མེ་རེ། པེ་ཨུད་ངོ་ཐོག་ང་དང་མཆོད་མེ་ཅིག་མཆོད་མེ་ཀུ་དུང་རྩ་ཅིག་ད་རིའི་རྒྱལ་པོ་རི་རབ་བཙུམ་དེ་བསམ་ཡ་ཨེ་ཅིག་ཕུལ་ཡིན་ན་ཨེ་ཅིག་འོས་ཙོག་ཨེ་ཅིག་ང་དང་ད་ཅིག་འགྲོ་བ་སེམས་ཅན་ཀུ་རྒྱུད་ཀུག་ད་མ་རིག་པའི་མུན་པ་ཡོངས་རྫོགས་ཨ་ན་ཅིག་གི་མར་སེ་ཏེ་ཡོད་ཀུག་ད་ཕ་ཡོན་ཨོའི་ནོ་མེ། ཡག་པོ་ལས་ཅིག་ང་དང་མཆོད་མེ་ཀུག་དུང་རྩ་ཅིག་བསམ་བློ་ཐོང་པོ་ལས་རིའི་རྒྱལ་པོ་རི་རབ་ངོ་ཐོག་ཐོ་བུ་ཡུར་རིང་ཐོ་བུ་ནོ་ཡིན་བསམ་ཡ་ཅིག་བསམ་བློ་ཨོའི་ཐོང་གོ་སུམ་པོ་རུ་ཉེ་ད། ཨེ་ཅིག་ཀུ་ད་ཨེ་ཅིག་ཞུ་ཅིག་ད་དུང་རྩ་བཙུགས་ཆ་ས་ཅིག་ང་དང་མར་ལོ་གི་མེ་རེ་ད་མར། བྱས་ཙང་ད་མར་ཅིག་ད་ང་དང་ག་དིན་འདི་བསམ་གནང་གོ་སུ་ལོ་ཉེ་མེ་ད། མར་ཅིག་དངོས་གནས་དྲང་ནས་ད་ང་ཚང་མཐའ་ཡི་རྒྱ་མཚོ་ངོ་ཐོག་བསམ་གནང་གོ་སུ་ཉེ། ད་མཐའ་ཡི་རྒྱ་མཚོ་ཉོ་གོ་ཅིག་རྒྱ་ཐེམ་ཧ་ཅ་ཏོ་ཡིན་པས། ཨུ་ཟུར་ཀུག་ཐོད་ཤོ་ཟུར་མ་གཏོང་ཚུལ་ཤོ་ཟུར་ཐོད་ཤོ་ཟུར་མ་གཏོང་། ཕྱོགས་བཞི་མཚམས་བཞི་ཀ་ཐོར་བདེ་མོ་ད་ཅིག་རྒྱ་མཚོ་ཐེམ་ཨོ་ཡ་ནོ་མེ་རེ། བྱས་ཙང་ད་མར་ཁུ་ཅིག་ང་དང་མཆོད་ཀོང་སྤྲེའུ་ཏིག་ནས་ང་ཧ་ལིམ་ཐི་ལི་མུ་ནུམ་ཤིན་ད་རེ་བསམ་བློ་ཐོང་ཡུག་ཅེ་ག་ཡ་ཐོང་གོ་སུ་ཉེ་ནེ་ཅིག་མཐའ་ཡི་རྒྱ་མཚོ་ངོ་ཐོག་ནོ་ཡིན་བསམ་ཡ་ཅིག་མར་ཁུ་ཅིག་ཨོ་ཡ་བསམ་ཐོང་གོ་སུ་འབོ་རུ་ཉེ་ད། ད་གང་ལྟར་ད་ང་དང་སི་ད་ཆོས་ནས་ང་གསུང་དུ་མེ་རེ། སྤྱི་བཏང་ད་ང་དང་དགེ་བག་ལས་ཀ་ཡ་ན་དྲ། སྡིག་བག་ལས་ཀ་ག་དིན་འདི་ཡག་དེ་ནས་ན་ཡང་ཨེ་ཅི་ད་ཐེམ་གེ་དང་མ་གེ། མེ་དགེ་བ་ཡིན་ན་དགེ་བ་ཐེམ་གེ་དང་མ་གེ། སྡིག་པ་ཡིན་ན་སྡིག་པ་ཐེམ་གེ་དང་མ་གེ་ཉོ་གོ་ཅི་ང་དང་བསམ་བློ་ཙེ་ག་ར་ལས་གོ་ནོམ་ཉེ་དུ་མེ་རེ། འོ་ངོ་ཐོག་ད་ང་དང་ཨུ་ད་དེ་མཆོད་མེ་ཀུ་སྐོར་ཀ་ད་ང་དང་དུང་རྩ་ཡིན་པོར་མཆོད་ཀོང་ཡིན་པོར་མར་ཡིན་པོར་ཨུ་ནང་གང་པོ་ཡེ་ད་ཅིག་གི་གཡོར་རྣམ་ད་ར་དང་མ་ར་ཉོ་ཅིག་ང་དང་བསམ་བློ་ཙེ་ག་ར་ལས་གོ་ནོམ་མེ། ཡག་པོ་ལས་ཅིག་ང་དང་ད་མཆོད་མེ་ཀུ་ད་མར་ཅིག་ཉུང་ཉུང་འདི་མ་གཏོགས་མ་ལོ་དུམ་ཤིན་ད་རེ་ཨེ་ཅེ་ད་བསམ་ཐོང་ཐང་ཐི་སི་ཅིག་ང་དང་དངོས་གནས་དྲང་ནས་མཐའ་ཡི་རྒྱ་མཚོ་ངོ་ཐོག་ནོ་ཨུ་ཏིན་ཤོང་གེ་དུ་ཉོམ་ད་ཡིན་མེ་རེ། ད་གཡོར་གཡོར་ཕུལ་གུག་གཡོར་གཡོར་ལོ་གུག་ད་ཨུ་ཏིན་རོ་དུ་ཉོམ་ད་རོ་པོ་ཅིག་ང་དང་ཨུ་ཚོ་མར་ཁུ་ཅིག་ད་བསམ་ཐོང་པོ་ལས་ཨེ་ཅིག་དངོས་གནས་དྲང་ནས་མཐའ་ཡི་རྒྱ་མཚོ་ངོ་ཐོག་པའི་ཐོར་བདེ་མོ་ཨུ་ཏིན་འདི་ཨ་ཅིག་ངའི་ཕུལ་དུ་ཡིན་བསམ་ཡ་ཅིག་ཨོ་ཡ་བསམ་ཐོང་གོ་སུ་ཡིན་ཉེ། ཨེ་ཅིག་ད་ང་དང་མཆོད་མེ་ཕུལ་པོ་ལས། མཆོད་མེ་ད་ང་དང་སི་ཀོང་ཐི་ལི་མུ་ཕུལ་དུ་མེ་རེ། ཤིན་ད་རེ་ད་མཆོད་མེ་ཀུག་གྲངས་ཅིག་དངོས་གནས་དྲང་ནས་ཨ་ན་ཅིག་ད་ང་དང་སངས་རྒྱས་ནས་བྱང་ཆུབ་སེམས་དཔའ་ཀུག་ལོག་ག་ད་ཅིག་དུང་ཕྱུར་མང་པོ་ཕུལ་ནོ་བསམ་ཡ་ཅིག་བསམ་བློ་ཐོང་གོ་སུ་ཉེ་ཡིན་མེ། ད་རར་བརྟེན་ནས་ཅིག་ང་དང་དངོས་གནས་དྲང་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ཡ་ཡ་ཡིན་མེ། དེ་ཅིག་ཕུལ་ན་དེ་ཅག་མ་ནོ་རྣམ་དག་རིགས་ཡིན་མེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་ང་དང་ཉེ་ཆར་རང་ད་མ་ཉོ་སྨོན་ལམ་ཆེན་མོ་སྐབས་ཅིག་ད་ང་དང་ཨུ་ཚུགས་སྐོར་ཀ་མང་གསུངས་མེད་རེད། ང་དང་ཀུན་སློང་ཁྱེར་སྟངས་སྐོར་ཀ་མང་གསུངས་མེད། ཡག་པོ་ལས་ད་ང་དང་སི་འགྲོ་བ་སེམས་ཅན་ཐམས་ཅད་དོན་དག་ཅེས་ངའི་དབུ་མཆོད་མེ་ཅིག་ཕུལ་དུ་ཡིན་བསམ་ཡ་ཅིག་ཀོང་ཐི་ལི་ཕུལ་དུ་མིན་ན་ན་ཡང་འགྲོ་བ་སེམས་ཅན་ཉོ་གོ་ཅིག་ད་ཅིག་དེ་ཅར་མོ་ནོ་མང་པོ་ནོ་བེ་སི་ཅིག་ང་དང་སི་དམིགས་པ་ཡི་ཡུག་ཅིག་ད་འགྲོ་བ་སེམས་ཅན་ཐམས་ཅད་ཡག་པོ་བེ་སི་ཅིག་ང་དང་གོ་མཆོད་མེ་ཀོང་ཐི་ཅིག་ཡེ་དངོས་གནས་དྲང་ནས་ང་དང་སི་སེམས་ཅན་དགེ་འདུན་ཐི་ཞིག་དམིགས་བསམ་དབུ་གང་ཕོག་བཙུམ་དེ། བྲང་ཁོག་དབུ་བཙུམ་དེ་ཅིག་ཐོར་གྱུར་གེ་ཡུག་ཨོའི་ནོ་ཉེ་བཀའ་གནང་མེར། པེ་དབུ་ངོ་ཏོ་ཨི་ཅིག་ང་དང་སི་མཆོད་མེ་ཀོང་ཐི་ལི་མུ་ཐི་མུ་ཕི་དུམ་སིམ་ད་རེ། ད་དབུ་མཆོད་མེ་ཐི་ཚོ་ངའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་སྐྱིད་རེ་ཡུག་ནིན་བི་རིགས་རྒྱུད་གང་མ་རིག་པའི་མུན་པ་ སྲས་ཡ་ཅིག་དངོས་གནས་དྲང་གནས་ཤེས་རབ་རྣམ་དག་དེ་སྐྱེ་རྒྱུ་དོན་དག་ཅིག་ངའི་འུ་ཕུལ་དུ་ཡིན་བསམ་ཡ་དམིགས་པ་ཨོ་ཡ་ཡ་ན་ཡི་ཅིག་དངོས་གནས་དྲང་གནས་ད་ཅིག་གྲངས་ཀ་ཐིག་ཅིག་གྲངས་ཀ་སེམས་ཅན་གོ་ནོ་ཨུ་ཚུགས་གྲངས་ཀ་དང་མཉམ་པ་ཨུ་དེ་འདི་གི་རི་ཤོང་རྒྱུ་ངས་ཨོ་ནི་མེད་ཡག་པོ་ལས་ད་ང་དང་མཆོད་མེ་ཕུལ་པོ་ལས་མཆོད་མེ་ཅིག་གྲངས་ཀ་ཐིག་ལ་མུ་ཕུལ་དུ་མི་ཤིན་ད་རེ་ཡི་ཅིག་ཨེ་ཅིག་ད་དངོས་གནས་དྲང་གནས་གྲངས་ཀ་ཅིག་ད་སངས་རྒྱས་ནས་བྱང་ཆུབ་སེམས་དཔའ་ཡོག་བདུན་ག་དངོས་གནས་དྲང་གནས་དུང་ཕྱུར་མང་པོ་ཕུལ་སོང་ནོ་བསམ། དུང་ཕྱུར་ཉིད་ནི་ད་ང་དང་ཀོ་རོར་ཉིད་དུ་མིན་ན་ཕལ་ཆེར་ཀོ་རོར་མང་པོ་ཕུལ་ནོ་བསམ་ཡ་ཅིག་བསམ་བློ་ཐོང་གོ་གསུམ་པོ་རུ་ཉེ་ད། ཧེ་ཅིག་གུ་ད་མཆོད་མེ་ཕུལ་པོ་ད་མཆོད་མེ་རྩེ་ཅེ། ད་ཨེ་ནོ་མེ་ང་དང་འོད་དེ་ནོ་མེ་འོད། འོད་ཅིག་གལ་ཏེ་འདི་བསམ་གོ་སུ་ཉེ་ན་ད་འོད་ཙོག་གི་ད་འོད་ནོ་མེ་ད་འོད་ཙོག་གི་ལས་ཀ་ད་བེག་ཕུལ་ཡ། བེག་ཨུ་ཙོག་གི་ཟི་ར་སུ་ཤོ་ཉེ་ང་དང་མོན་མོ་ཡག་གོ་སུ་ཉེ་ན། ཨེ་ཅིག་གོ་ད་ང་དང་འཁོར་བ་ནི་ང་ཡུར་ད་ད་ང་དང་སྲིད་རྩེ་ཡིན་མེ། མུར་ད་དམྱལ་བ་ཡིན་མེ། བྱས་ཙང་ད་སྲིད་རྩེ་སྲིད་རྩེ་ཉོ་གོ་གོ་མན་ཆེག་ཨེ་ཅིག་དམྱལ་བ་མནར་མེད་ཉོ་གོ་ཡན་ཆེག་ད་སེམས་ཅན་གལ་ཏེ་འདི་ནས་ན་ཡང་འོ་ནག་རྒྱུད་ག་མ་རིག་པའི་མུན་པ་ད་གང་ལྟར་མ་ཀ་ནུ་རྨོངས་པ་ད་ཨུ་ཏིན་འདི་ནོ་མེའོ་རེ། བྱས་ཙང་ད་ཨུད་གང་པོ་སེའུ་ནོ་ཤོ་ཨུད་གང་མོ་ནུ་ནོ་ཤོ་བསམ་ཡ། མོ་ནུ་ཤོང་ངུ་ནོ་ཤོ་བསམ། མོ་ནུ་ཤོང་ངུ་མ་ཚད་མོ་ནུ་ཤོང་སེ་ཨེ་ཅིག་བི་རི་གུ་རྒྱུད་ག་ཤེས་རབ་ཅིག་དངོས་གནས་དྲང་གནས་དེ་ཅག་མོ་ནུ་རྣམ་དག་འདི་ཡར་ཕ་རུ་ནོ་ཤོ་བསམ་ཡ་བསམ་བློ་གཙོ་བོ་ཨུ་ཐོང་ཡ་ཅིག་ང་དང་མཆོད་མེ་ཕུལ་གོ་གསུམ་ཉེ་མེད་ད། འོད་ཙོག་གི་འོད་འབར་གྱི་མེད་ད། མཆོད་མེ་ཕུལ་དང་པོ་མཆོད་མེ་ཕུལ་ཡ་ཅིག་འོད་འབར་གྱི་ནོ་མེད། འོད་ཙོག་གི་ཅིག་ཟི་ར་སུ་ཤོ་ཉེ་ནས་ཐོ་སྲིད་རྩེ་མན་ཆད། ཅིག་མུར་ད་དམྱལ་བ་མནར་མེད་ཉོ་གུ་ཡན་ཆད་སེམས་ཅན་མང་པོ་དེ་ནོ་མེད་ད། ད་འོ་སེམས་ཅན་མང་པོ་གོ་ནོ་གང་པོ་རྒྱུད་ག་གུ་ཅིག་ང་དང་མ་རིག་པ་ཉིད་ནས་མ་ཀ་ནོ་ཡིན་མེད། ན་དགེ་སྡིག་བླང་དོར་མ་ཀ་ནོ་ཡིན་མེད། དགེ་བ་ཉོ་ཅིག་གལ་ཏེ་འདི་ཡིན་མ་ཀ་ནོ། སྡིག་པ་ཉོ་ཅིག་གལ་ཏེ་འདི་ཡིན་མ་ཀ་ནོ། ཨེ་ཅིག་དགེ་བ་ཉོ་ཅིག་དཀར་ན་ཡང་ཨེ་ཅིག་ཚུར་ག་ཡ་ལོང་དགོས་སོ། ཨེ་ཅིག་སྡིག་པ་ཉོ་ཅིག་ངོ་ཤེས་ན་ཡང་སྤང་ལུ་སྤང་དང་ག་ཡ་ཡིན་མ་ཀ་ནོ་ཡ་ཡ་ཅིག་ང་དང་མ་རིག་པ་ཧ་མོ་གོ་སོ་ཡ་ཐོམ་ཟུག་དེ་ནོ་མེད། སེམས་ཅན་ནག་རྒྱུད་ག་འོ་གང་པོ་མོ་ནུ་ཤོང་ཡག་སེ་ཨེ་ཅིག་བེ་རི་རྒྱུད་ག་ད་དངོས་གནས་དྲང་གནས་དགེ་སྡིག་བླང་དོར་ཕྱིན་ཅི་མ་ལོག་པར་ཨེ་ཅིག་ཧ་གོ་སྟེ་རྒྱུད་གུ་ཤེས་རབ་དངོས་གནས་དྲང་གནས་རྣམ་པར་དག་པ་དེ་ཡར་འཕེལ་རྒྱུ་དོན་དག་ཅེ་ཨེ་ཅིག་ངའི་མཆོད་མེ་ཕུལ་དུ་ཡིན་བསམ་ཡ་ཅིག་སྨོན་ལམ་ཨོ་ཡ་ཨེ་ཅིག་འོད་ཙོག་གི་ཡང་ད་ག་ཡང་ཨོ་ཡ་ར་སུ་ཤོ་ཉེ་སྨོན་ལམ་ཡ་ཡ་ཕུལ་ན་ཨེ་ཅིག་དངོས་གནས་དྲང་གནས་ད་མཆོད་མེ་ཅིག་དངོས་གནས་དྲང་གནས་ཚེ་དང་ལྡན་པ་རྣམ་དག་དེ་ཨོ་ཡ་རོ་དུམ་བུ་རོ་ཉེ་ད། ཨེ་ཅིག་ད་ང་དང་མཆོད་མེ་ཕུལ་པོ་ལས་ཁོབ་ཏུ་མེ་ཏྲམ་ཨོ་ཡ་རུས་ཀྱ་ཤར་ཀྱ་ཕུལ་ཡུག་མོ་ནུམ་ཉེ་ལ་གནང་དུ་མེད་རེ་ད་ཚོ་རྒྱུ་མཚན་ཟི་ཡིན་མ་གན་གང་ལྟར་ཨོ་ཡ་ཕུལ་ཡུག་མོ་ནུམ་ཉེ་སི་ཉེ་ཉེ། ག་ཡ་ཕུལ་དགོས་སུ་ཉེ་ནས་ད་ན་ད་ཅིག་ང་དང་མེ་ཏྲམ་པར་སྤོས་ཀ་སུན་ཅིག་སྤོས་སི་ཡ་ཡ་ཅིག་ང་དང་མཆོད་མེ་ཅིག་ཕུལ་དགོས་སུ་འབོ་རུ་ཉེ་ད་ཨོ་ཡ་ཀ་ནང་ང་ནོམ་ཡིན་མེད་རེ་ཨེ་ཅིག་ཨུ་ཏིན་འདི་ཡི་ད་ཡོངས་རྫོགས་ཤིག་ད་ཅིག་ཨུ་ཏིན་འདི་ཐུགས་བསམ་བཞེས་ཡ་ཅིག་ང་དང་ཕུལ་ཤེར་དེ་ཡིན་ཉེ་ཞུ་རྒྱུ་ཁིན། གལ་སྲིད་ཨུ་ཏིན་འདི་ཡ་ཡ་ཐུགས་བསམ་བཞེས་ཡ་སེ་ཕུལ་ཡུག་ཡིན་ན་དངོས་གནས་དྲང་གནས་མཆོད་མེ་ཅིག་ད་ཅིག་ཕུལ་དགོས་ཆོད་དུ་ཐིག་ནིན། དངོས་གནས་དྲང་གནས་ད་ཡར་མཆོད་པ་ཕུལ་ནས་མཆོད་པ་རྣམ་པར་དག་པ་དེ་ཤོང་རྒྱུ་ཅིག་ཨོ་ཡ་ནོམ་ཉེ་ཞུ་རྒྱུ་ཁིན། ལགས་སོ། ད་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤེས་ཅིག་ག་ཕན་ཐོགས་ཡོད་རེ་བ་ཞུ་དུ་ཡིན། ཨེ་ཅིག་རྣམ་པ་ལྷན་རྒྱས་ཡོངས་རྫོགས་སི་ཅིག་འུ་ཐོ་གསན་གཟིགས་གནང་པས་ཨེ་ཅིག་འུ་ནི་ད་མ་བྱེད་ཅིག་ངོགས་ཡུ་ཊུབ་གཟིགས་མཁན་ཨེ་ཅིག་བརྙན་ཐུང་འུ་གཟིགས་མཁན་གསར་པ་འུ་དེ་ཕེབས་མཁན་ཡིན་ན་ཨེ་ཅིག་ངོགས་ང་ལའིཀ་ཤེར་ཨེ་ཅིག་སབ་སི་ཀ་རེབ་ངེས་པར་དུ་དེ་གནང་ཤེར་དེ་ཉིད་ཞུ་རྒྱུ། ཨེ་ཅིག་ད་ན་བརྙན་ཐུང་གཟིགས་མཁན་ནང་ངི་དེ་ཅག་མོ་ནོ་རྒྱབ་སྐྱོར་གནང་པའི་ཡག་པོ་ལས་ཅིག་ཨེ་གནང་ཤེར་དེ་ན་ན་ཡང་ཨ་ན་ཐུགས་རྗེ་ཆེ་ཉིད་ཞུ་རྒྱུ། ལགས་སོ། བཀའ་དྲིན་ཆེ། ད་ལྷ་ཏུ་ལྷ་གོ་ནི་ཆ་ཏུ་འུ་དེ་ལ་ནོ་ཡིན་ན་ཨེ་ཅིག་དགོངས་འགལ་མེད་པ་ཉིད་ཞུ་རྒྱུ། ལགས་སོ། བཀའ་དྲིན་ཆེ།